ད་དེང་རིང་ཟེར་དེང་སང་ད་དེ་ས་ཡོམ་དེ་རྐྱེན་བྱས་ད་མང་པོ་ཞིག་དོ་སྣང་བྱ་ཡུལ་ཆགས་འདུག་བ། ད་དེ་བྱེད་དུས་ངས་ཏོག་ཙམ་ལོ་རྒྱུས་ཡ་རྒྱབ་བཤད་རྒྱབ་ནས་ཞུ་ན་དྲན་སོང་། དེ་རེད། ད་དེ་འདྲ་ང་ཚོ་བོད་པའི་གི་ལོ་རྒྱུས་དབང་དུ་བསམ་བཏང་བ་ཡིན་ན། བོད་རྗེ་སྲོང་བཙན་སྒམ་པོའི་སྐབས་སུ་ང་ཚོ་བོད་པའི་ལོ་རྒྱུས་དེའི་སྐབས་སུ་ལ་གཙོ་བོའི་གི་ས་ཆ་དང་སྡེ་ཚན་བཞི་ཙམ་ཡོད་རེད་བ། གཡས་རུ། དབུས་རུ། རུ་ལག་ད་ང་ཚོ་དེ་འདྲ་དེ་སྟོད་ཁུལ་དུ་ཆ་ཚང་དེ་རུ་ལག་གི་ཁོངས་གཏོགས་རེད་ད། རུ་ལག་ཁོངས་སུ་ཆགས་འགྲོ་འདུག་ད་རུ་ལག་གི་ཁོངས་གཏོགས་ལ་ཡོད་བསྡད་རྒྱུ་གི་ས་ཆ་དབང་དུ་སོང་ན། དེང་སང་དབང་སོང་ན་ད་རེས་ཀྱི་ས་ཡོམ་རྒྱག་ས་གི་ས་དེ་གཙོ་བོ་དེ་བྱས། དེ་ནས་ཡར་ཡོང་བྱས་དེ་འདྲ་ད་ཤེལ་དཀར་རྫོང་གཙོ་བོ་དེ་རེད་བ། དེ་ནས་ཡར་འགྲོ་སོང་ན་དེང་རེས་ཀྱི་ད་དེང་ལ་ནི་གཉའ་ནམ་ལ་ཞིག་གཉའ་ནམ་སྤོག་རོང་ད་དེ་ཆ་ཚང་དེ་ལ་སྔོན་མ་སྲོང་བཙན་གྱི་སྐབས་སུ་རུ་ལག་གི་ཁོངས་སུ་བརྩིས་ཏེ་རེད་བ། དེ་རེད། དེ་གི་རྗེས་ནས་ད་ཏོག་ཙམ་མིང་ཅིག་འགྱུར་བ་འགྲོ་དུས་ཙམ་པ་ལ། བོད་པའི་གི་ད་སྲིད་དང་ཚང་མ་འབྲེལ་བ་ཡོད་རེད་བ། ལྷག་པར་དུ་ད་ས་སྐྱའི་སྐབས་སུ་ལ་ནི་ང་ཚོ་དེའི་སྐོར་དེ་ལ་ཡང་ག་རེ་ཟེར་དགོས་རེད། དེ་ལ་དགོས་རེད། ལ་སྟོད་ལྷོ། སྤྱིར་བཏང་གི་ས་སྐྱའི་སྲིད་དབང་ཟིན་པའི་སྐབས་སུ་ལ་གཙོ་བོ་འགྲོ་བ་དེ་ཁྲི་སྐོར་13་བཞག་རེད་བ། དེའི་སྐབས་སུ་ལ་ང་ཚོ་དེ་ལ་སྟོད་དེ་ལ་ལྷོ་དང་བྱང་ཡོད་པའི་ནང་ལོགས་ནས་ང་ཚོ་ལ་སྟོད་ལྷོ་དེ་ལྷོ་དེ་ཁྲི་སྐོར་ཞིག་དེ་གི་ཁྲི་སྐོར་དེ་ནང་ལོགས་ལ་ཚུད་ཡ་འགྲོ་བ་དེ་དེ་འདྲ་ངས་གོང་ལ་ཞུས་ནང་བཞིན་གྱི་གཉའ་ནམ་ལབ་མཁན་དེ་ཆ་ཚང་། སྤོག་རོང་སྤོ་གཞུང་ཆ་ཚང་། དེ་གི་དེ་འདྲ་ཤེལ་དཀར་ལབ་མཁན་དེ་གཙོ་བོ་དེ་རྫོང་དེ་གཙོ་བོ་ལ་སྟོད་ལྷོ་གི་ལྟེ་གནས་དེ། དེ་གཙོ་བོར་བྱས་པའི་དེ་གཡས་གཡོན་ལ་ཡོད་པའི་གྲོང་ཚོ་མང་པོ་ཞིག་གྲོང་ཚོ་མང་པོ་ཞིག་ཚུད་དེ་ད་རེས་ཀྱི་ས་གནས་ས་ཡོམ་རྒྱག་སའི་ས་གནས་དེ་བྱས། དེ་ཚོ་ཚང་མ་དེ་ག་རེ་ཟེར་དགོས་རེད། ད་ལ་སྟོད་ཀྱི་ས་ཆའི་ཁྱབ་ཁོངས་འགྲོ་དེ་འདྲ་ཆགས་འགྲོ་འདུག་བ། ད་དེ་འདྲ་དེང་སང་མང་ཆེ་བ་གི་གོ་ཡ་འགྲོ་དེ་དིང་རི་དིང་རི་ལབ་དེ་གོ་དེ་རེད་བ། ད་དིང་རི་ལབ་མཁན་ཐ་སྙད་འདི་ཐོག་མའི་ཆ་ལ་དེ་ཆུང་ཆུང་ཅིག་རེད། ཐོག་མའི་ཆ་ལ་ཐ་སྙད་འདི་ཡོང་སྟངས་འདྲ་བོ་དེ་བོད་པའི་གི་ལོ་རྒྱུས་ལ་གོ་རེ་ལོ་བལྟ་ཡོང་བ་ཡིན་ན། དེ་འདྲ་མི་ལ་རས་པ་དང་དུས་མཉམ་བསྡད་རྒྱུ་གི་རྒྱ་གར་གྱི་གནས་ཚུལ་ཕེབས་བསྡད་རྒྱུ་ཕ་ཅིག་དམ་པ་སངས་རྒྱས་ཞུ་བ་འབྱོར་བ་ཁོ་རང་དེ་དེ་འདྲ་ལ་སྟོད་དིང་རི་གི་ས་ཆ་གླང་འཁོར་ལབ་མཁན་དེར་ཕེབས་པ་དང་། དེའི་སྐབས་སུ་ལ་ད་ཁོང་རྒྱ་གར་ནས་ཚུར་ཕེབས་དུས་ཙམ་པ་ལ་ནི་རྒྱ་གར་ནས་རྡོ་ཅིག་འཕངས་པ་ཞིག་རྡོ་དེ་འཕངས་པ་ཡིན་པ་གང་ཞིག་ལ་དེ་བབས་ས་དེ་དེ་འདྲ་གླང་འཁོར་དང་དིང་རི་གངས་དཀར་ལ་ཅིག་དེ་གི་བར་དུ་ལ་བབས། དེ་རྡོ་དེ་བབས་དུས་ཙམ་སྒྲ་ཞིག་དིང་ཟེར་དེ་འདྲའི་སྒྲ་ཞིག་གྲགས་ར་ཞིག་དེ་སྒྲ་དེ་ལ་བརྟེན་རྗེས་དེའི་ས་ཆ་དེ་ལ་མིང་དེ་ལ་ཨ་ནི་དིང་རི་ཟེར་དེ་འདྲ་ཞིག་མིང་ཐོགས་ལ། ད་དེ་སྤྱིར་བཏང་གི་ང་ཚོ་གི་ཡུལ་མི་རང་བཞིན་པ་ལ་གོ་ར་དེ་འདྲའི་སྲོལ་རྒྱུན་ནང་དམངས་ཁྲོད་ནང་བཤད་སྟངས་དེ་འདྲ་ཅིག་འདུག་བ། ད་གང་ལྟར་དེ་ད་ཡུལ་མིང་ཐོགས་སྟངས་ལ་ང་ཚོ་གི་ནང་བུ་དེ་ཡོང་བསྡད་རེད་བ། གང་ལྟར་དིང་རི་ལབ་མཁན་དེ་གོ་ཡོང་ཡས་ཐོག་མར་འགྲོ་བ་དེ་དུས་རབས་མང་དུ་སོང་ན་དུས་རབས་11་གི་མཇུག་12་འགོ་སྟོད་དུ་ཡིན་དགོས་འདུག་བ། དེ་རེད། ད་དེའི་སྐབས་ཀྱི་དིང་རི་ལབ་མཁན་དེ་ཆུང་ཆུང་ཅིག་རེད། ད་དེ་འདྲ་གི་དིང་རི་དེ་ག་རོ་མ་ད་དེ་འགྱུར་ལྡོག་མང་པོ་ཅིག་འགྲོ་རེད། ད་དེ་ག་འདྲས་འགྲོ་རེད་ལབ་དུས་ཙམ་པ་ལ། དེ་འདྲ་ག་རེ་ཟེར་དགོས་རེད། ད་དིང་རི་དེ་ལ་གསར་པ་དང་རྙིང་པ་ཟེར། དིང་རི་གསར་པ་དང་རྙིང་པ། དིང་རི་རྙིང་པ་ལབ་དུས་ཙམ་པ་ལ་སྔོན་མ་གི་དིང་རི་དེ་ཕ་དམ་པ་སངས་རྒྱས་འབྲེལ་བ་ཡོད་དེ་རྒྱུ་གི་དིང་རི་དེ་དིང་རི་ཆུང་ཆུང་རེད། ས་ཆ་ཆུང་ཆུང་ཅིག་གོ་དེ་འདུག་བ། ཨ་ནི་1970་དོན་གྲངས་དུ་ལ་ད་དེ་རྒྱ་མི་གིས་བོད་པའི་གི་ས་ཆ་བཅད་གཏུབ་མང་པོ་བྱས་རེད་བ། ཡ་ཡ་མང་པོ་ཟླ་སྒྲིལ་བཏང་རེད་བ། དེའི་སྐབས་སུ་ལ་ད་བོད་པའི་གི་ག་རེ་ཟེར་ན་ལ་སྟོད་ཁུལ་གྱི་ལྟེ་གནས་འདྲ་བོ་གཙོ་བོ་དེ་དིང་རི་གངས་དཀར་ལ་ཡོད་རེད། དིང་རི་གངས་དཀར་དེ་ལ་དིང་རི་རྙིང་པ་ཞུ་དེ་ཡོད་རེད། ད་དིང་རི་རྙིང་པ་འདི་ནས་ཨ་ནི་དེང་སང་གི་དིང་རི་རྫོང་ཤེལ་དཀར་རྫོང་། ཤེལ་དཀར་རྫོང་དེ་ལ་སྟོད་ཁུལ་ལ་ཆ་མཚོན་པ་ཡིན་ན། སྔོན་མ་ལ་སྟོད་ཁུལ་གྱི་ལ་སྟོད་ལྷོ་བ་ཞིག་ད་ས་སྐྱ་ནས་དགའ་ལྡན་ཕོ་བྲང་རྒྱལ་དབང་སྐུ་ཕྲེང་བརྒྱད་པ་དགུ་པ་བར་དུ་ཡོང་བསྡད་རྒྱུ་གི་ལ་སྟོད་ཁུལ་གྱི་རྒྱལ་པོའི་གི་རིགས་པ་ཅིག་ཡོད་རེད། དེའི་ལྟེ་གནས་ཡོད་ས་དེ་ལ་ལ་སྟོད་ལྷོའམ་དེང་སང་གི་ཤེལ་དཀར་ལབ་འདུག་བ། འདི་ལ་ཨ་ནི་དིང་རི་རྙིང་པ་དེ་ཕར་སྤོས་པ་སོང་ཙང་དེ་མིང་དེ་རང་འཇགས་པ་འཁྱེར་འགྲོ་རེད། མིང་དེ་རང་འཇགས་འཁྱེར་བ་སོང་ཙང་དེ་དེང་སང་གི་ཤེལ་དཀར་རྫོང་དེ་ལ་དིང་རི་ཤན་འམ་དིང་རི་རྫོང་ཞུ་དེ་འདུག་བ། དེ་རེད། ད་དེ་ག་རེ་ཟེར་དགོས་རེད། དིང་རི་ལབ་མཁན་དེ་གི་ས་ཆ་ཆགས་སྟངས་དང་མིང་ཐོགས་སྟངས་དེ་འདྲ་ཅིག་རེད། ད་དེ་གི་ནང་ལོགས་ཀྱི་ས་ཆ་གི་ཆགས་པ་དབང་དུ་སོང་ན་ད་ང་ཚོ་བོད་ཀྱི་ས་ཆ་དབང་དུ་སོང་ན་ནུབ་དང་ལྷོ་ནུབ་མཚམས་ལ་ཡོད་རེད་བ། ལྷོ་ནུབ་མཚམས་ཡིན་པ་གང་ཞིག་ལ་དེ་གི་ནང་ལོགས་ཀྱི་ད་རིག་གནས་ཅན་དང་ད་དགོན་པ་ལ་སོགས་པ་ཆ་མཚོན་པ་ཡིན་ན་རིག་གནས་དབང་དུ་སོང་ན་ང་ཚོ་བོད་པ་ལ་ཆེས་ཤིན་ཏུ་བཀའ་དྲིན་ཆེ་བའི་གི་རིག་གནས་ནང་ལ་ད་ཤོང་སྦར་ཡབ་སྲས་བྱུང་རེད་བ། ད་ནང་བཞིན་བུ་སྟོན་རིན་པོ་ཆེ་དེ་ནས་གྲུབ་ཆེན་ཨོ་རྒྱན་པ་ལ་སོགས་པ་ད་མཁས་པ་སྐྱེས་ཆེན་དམ་པ་མང་པོ་ཧ་ལམ་ང་ཚོ་གི་ལས་ཀ་བྱས་ཏེ་དེ་ལྟ་ཡོང་དུས། 100-200་བར་ལ་མཁས་པ་མཚན་ལྡན་ཡིན་བསྡད་རྒྱུ། གསུང་འབུམ་ཡོད་བསྡད་རྒྱུ། བསླབ་པ་སློབ་གཉེར་བརྒྱུད་རིམ་ཡོད་བསྡད་རྒྱུ་དེ་འདྲའི་ཧ་ལས་པ་ཞིག་ཐོན་བསྡད། ཨ་ནི་དགོན་པ་དབང་དུ་སོང་ན་དང་། དགོན་པ་ང་ཚོས་འདི་གྲངས་ཐོ་གཞི་བཟུང་བྱས་པ་ཡིན་ན་ང་ཚོ་ལས་ཀ་བྱས་བསྡད་དུས། ཕལ་ཆེར་དེ་འདྲ་ང་ཚོ་གི་ལག་སོན་བྱུང་བསྡད་རྒྱུ་དང་གཏོར་སྐྱོན་ཐེབས་རྒྱུ་དང་དགོན་པ་ཕལ་ཆེར་600-700་བར་ལ་ང་ཚོ་སྟོད་གཅིག་པོ་ལ་དེ་འདྲ་དགོན་པ་འདུག་བ། ལྷག་པར་དུ་ད་ལྟ་དིང་རི་དགོན་ན་དགོན་གནས་རྩ་ཆེན་པོ་ཞེ་པོ་ཅིག་རེད། རྩིབས་རི། རྩིབས་རི་ལབ་མཁན་དེ་ལ་གོ། གནས་འདི་ལ་གོམ་པ་རྒྱག་ག་འགྲོ་སོང་གནས་མཇལ་བར་ཉི་མ་བདུན་འགྲོ་དགོས་རེད། འདི་ལ་དགོན་པ་ནམ་རྒྱུན་ཞལ་རྒྱུན་ན་དགོན་པ་108་ཡོད་ཞུ་རེད། དེ་ཕལ་ཆེར་ཡོད་པའི་བཟོ་ཅིག་འདུག་བ། དེ་འདྲའི་འགྲོ་ད་དེ་གི་དིང་རི་ཁུལ་གྱི་གནས་བབ་འགྲོ་ད་དེ་ནི་མ། དེ་ན་ང་ཚོ་ད་ས་ཡོམ་རྒྱག་ས་གི་ས་ཆ་དེ་རེད་བ། ད་ས་ཡོམ་རྒྱག་ས་གི་ས་ཆ་འདི་དེ་འདྲ་དིང་རི་རྙིང་པ་ག་དིང་རི་གསར་པ་ཡོད་ས་དེང་སང་གི་དིང་རི་ཤན། དིང་རི་ཤན་ནས་མར་ད་འགྲོ་དགོས་རེད། མར་འགྲོ་བྱས་ཕལ་ཆེར་ཆུ་ཚོད་གཅིག་ཙམ་འགྲོ་དགོས་རེད། དེ་འགྲོ་ཚར་བ་ཡིན་ན་དེ། འོ་དེ་ལ་མ་ནི་དེ་འདྲ་ས་ཡོམ་རྒྱག་ས་ལྟེ་གནས་ཅིག་རེད་བ། དེ་ལ་མ་ག་ཟེར་དགོས་རེད། ད་རྒྱ་མིའི་དབང་དུ་སོང་ན་县ཞུ་ག་ཤང་ཞུ་དགོས་རེད་བ། གཙོ་བོ་ཤང་བཞི་ཡོད་རེད་ད། ཆུ་རོ་ཤང་། ཉི་ཤར་ཤང་། ཨ་ནི་མཚོ་སྒོ་ཤང་། གྲམ་མདོ་ཤང་ཟེར་རྩ་བའི་བཞི་ཡོད་རེད། ད་དེ་ད་རེས་ས་གནས་ཕོག་ག་ཟེར་ས་ཡོམ་ཕོག་ས་གི་གཙོ་བོ་དེ་བཞིན་དེ། ད་རེས་ཀྱི་ས་ཡོམ་ཡོང་སྟངས་དེ་རེད་བ། ད་ས་ཡོམ་འདི་དེ་འདྲ་ངས་ཅིག་ལྟ་ཡོང་དུས་ཙམ་པ་ལ། སྤྱིར་བཏང་གི་ད་ཡུལ་མི་གི་སྤྱིར་བཏང་དེ་ག་རེ་ཟེར་དགོས་རེད། ས་ཡོམ་ཙམ་མིན་པ་སྤྱིར་བཏང་དེ་དིང་རི་ཁུལ་ལ་སྟོད་ཁུལ་ཆ་ཚང་གི་འཚོ་བའི་གི་རྟེན་གཞི་ར་བ་དེ་ས་མ་འགྲོ་དོ་འབྲོག་པ་དང་ཞིང་པ་རེད་བ། ལྷག་པར་དུ་དེ་འདྲ་དེ་ས་ཡོམ་ཕོག་ས་གི་ས་ཆ་དེ་ཕལ་ཆེར་བརྒྱ་ཆ་གང་བརྒྱ་ཆ་མང་ང་དེ་ཞིང་པ་རེད། ད་ཞིང་པ། ཞིང་པ་ཡིན་དུས་ཁོང་ཚོ་འཚོ་གནས་དེ་ཞིང་པ་རང་ཆགས་བསྡད་རེད་བ། དེ་རེད། ད་ཁོང་ཚོ་གི་དེ་འདྲ་དེ་ས་ཡོམ་ཕོག་ས་དེ་སྐབས་སུ་ལ་ངས་ཉེ་ཆར་ཅིག་ལྟ་ཡོང་དུས། ས་ཆ་བགོས་བཞག་རྒྱུ་ནང་ལ་དེ་འདྲ་ཉི་ཤར་ལབ་མཁན་དེ་ཅི་ཐོན་ཁ་སང་བཀོད་མི་འདུག་དེ་དངོས་གནས་བཤད་ན་ཉི་ཤར་ལབ་མཁན་དེ་ལ་ས་ཡོམ་བྱུང་ཡོད་རེད། དེ་འདྲ་དེ་ས་སྐྱ། ཉི་ཤར་ལབ་མཁན་དེ་གྲམ་མཚོ་དང་ས་སྐྱ་གཉིས་ཀྱི་བར་ལ་ཡོད་རྒྱུ་གི་ཤང་ངམ་གྲོང་རྡལ་གཅིག་རེད། དེ་ཡོད་དུས་ཕ་གི་ག་རེ་ཟ་ས་སྐྱ་ལ་ས་ཡོམ་བྱུང་ནས་མི་ཤི་བྱུང་གི་ཡོད་ན་དེ་ཉི་ཤར་དེ་ཡིན་པ་རེད་བ། ད་སོང་ཙང་དེ་ཡི་གེ་འབྲི་མཁན་ཚོ་དང་དོ་སྣང་བྱེད་མཁན་དེ་བར་ལ་ག་འདྲ་ཞིག་ལྷག་ན་ལྷག་ཤག་དེ་རེད། ད་གང་ལྟར་གཙོ་བོ་འགྲོ་དེ་ཤང་དབང་དུ་སོང་ན་ཤང་བཞི། ཨ་ནི་དེ་ཤང་རེ་རེ་གི་ནང་ལོགས་ལ་གྲོང་ཚོ་དབང་དུ་སོང་ན་གྲོང་ཚོ་ཉུང་མཐའ་ལ་ཉུང་ཤོས་དེ་ལ་ཆ་མཚོན་ན་གྲོང་ཚོ་དེ་འདྲ་རེ་ནང་གྲོང་ཚོ་40ནས་50བར་རེད་ཤག་མི་འབོར་དབང་དུ་སོང་ན་ཉུང་མཐའ་ལ་100ནས་200བར་རེད་འདུག་བ། མང་ང་འདི་ལ་དཔེར་ན་ལྷག་པར་དུ་འདི་ཆུ་ལོག་དང་མཚོ་སྒོ་དེ་ཚོ་གི་གྲོང་ཚོ་ཆེ་དེ་ཚོ་ནང་ལ་གྲོང་ཚོ་རེ་རེ་ནང་མི་300ནས་400དེ་རེད་འདུག་བ། ད་དེ་མི་འབོར་དབང་དུ་སོང་ན་ཕལ་ཆེར་དེ་དེ་འདྲ་གི་དེ་ཤང་བཞི་དེ་ནང་ལོགས་ལ་ཁྲི་ལ་ཉེ་བ་རེད་མི་འབོར། ད་ད་རེས་ཀྱི་རྨས་སྐྱོན་ཕོག་ཆོག་ག་རུ་བྱུང་བསྡད་འདུག་ཕལ་ཆེར་ད་རྨས་སྐྱོན་དབང་དུ་སོང་ན། ད་ཚེ་སྲོག་ཤོར་བ་གྲོངས་རྐྱེན་དབང་དུ་སོང་ན། དེ་འདྲ་ཡིག་ཐོག་ལ་འཁོད་རྒྱུ་130སོ་གྲངས་ཞིག་ད་ཕལ་ཆེར་དེ་ལས་མང་ཡོང་སྲིད་པ་རེད་བ། དེ་གཅིག་རེད། དེ་ནས་རྨས་སྐྱོན་ཕོག་དབང་དུ་སོང་ན་དེ་འདྲ་རགས་པ་བླངས་ན་200ནས་300བར་ཞིག་བཞུགས་འདུག་བ། འོ་དེ་འདྲ་ཅིག་རེད། ད་མདོར་བསྡུས་ནས་ཞུས་པ་ན་དེའི་སྐབས་ཀྱི་ག་རེ་ཟེར་དགོས་རེད་ད། འཚོ་བ་ལ་དགོས་རེད། ད་ཁོང་ཚོ་འཚོ་བ་དེ་ཞིང་པ་རང་རེད། ད་དེ་འདྲའི་ས་སྐྱོན་ག་རེ། ས་ཡོམ་འདིའི་སྐབས་སུ་ལ་ད་ཁོང་ཚོ་ཟས་གོས་གནས་སྤོ་ག་རེ་ཡིན་ན་ད་ཧ་ལས་པའི་དཀའ་ངལ་ཅིག་འཕྲད་འདུག་བ། ད་དེ་འདྲ་ང་ཚོ་ས་ཡོམ་ཕོག་སྟངས་དེ་འོ་དེ་ཅིག་བསམ་བློ་བཏང་དགོས་འདུག་བ། དེ་འདྲ་ད་གཙོ་བོ་འགྲོ་དེ་དེ་གི་县ནམ་ཤང་ཞིག་ཤང་ཞིག་ད་ཕོག་རེད་དེ། དེ་མ་ཡིན་པ་གི་དེ་འདྲ་དིང་རི་县ནས་ཡོད་ས་གཙོ་བོ་དེ་བ་ཡང་ས་ཡོམ་ག་རུ་དེ་བ་ས་ཡ་ཁང་པ་གས་སྐྱོ་དེ་འདྲ་ག་རུ་འདུག་ད་ཡིན་ན་མི་ཤི་སྐྱོན་ཆ་ཤུགས་ཆེ་ཤོས་དེ་དེ་འདྲ་དེ་མཚོ་སྒོ་དང་གྲམ་མཚོ་དང་ཆུ་ལོག་དེ་ཚོ་རེད་འདུག་བ། ད་དེ་ཚོའི་ནང་ལོགས་ནས་དགོན་པ་དེ་འདྲ་ངེད་ཀྱི་ངོ་ཤེས་རྒྱུ་འདྲ་བོ་དང་། ལྟ་ཡོང་དུས་དགོན་པ་ཕལ་ཆེར་བརྒྱད་ཙམ་ཅིག་ལ་ཤུགས་ཆེན་པོ་བྱུང་ཤག་ལྷག་པར་དུ་དེ་འདྲ་ཟིང་དཀར་དགོན་ལབ་མཁན་དེ་ཅིག་ཟིང་དཀར་དགོན་ལབ་དེ་ཅིག་དང་དེ་ཡིན་རྒྱུ་སྔས་མ་གི་དབང་དུ་སོང་ན་བཀའ་བརྒྱུད་པའི་དགོན་པ་ཅིག་རེད། དེ་ནི་རྙིང་མ་རེད། དེ་འདྲ་དེ་ཆགས་བསྡད་འདུག་བ། དགེ་ལུགས་དགོན་པ་ཅིག་རེད་དེ། ནང་ཁོ་རང་དགོན་པ་དེ་དགོན་ཆེན་ཞིག་རེད། དགོན་པ་དགོན་ཆེན་དེའི་ནང་ལོགས་ནས་མཁས་པ་མང་པོ་ཐོན་མྱོང་ཡོད་རེད། ད་དེ་ལ་གནོད་འཚེ་ཤུགས་ཆེན་པོ་བྱུང་ཤག་དེ་ནས་ད་དུང་དེ་འདྲ་གྲམ་མཚོ་ན་ཡོད་བསྡད་རྒྱུ་གི་རྫོང་བུ་དགོན་ཞུ་བ་ཅིག་ཡོད་རེད། རྫོང་བུ་ཆོས་སྡེ་ཞུ་བ་ཅིག་འདི་ལ་གནོད་འཚེ་ཆེན་པོ་ཞེ་པོ་ཅིག་ཕེབས་ཤག་དེ་ནས་མཚོ་སྒོ། མཚོ་སྒོ་རང་ལ་མཚོ་སྒོ་ཆོས་སྡེ་ཟེར་དགོན་པ་ཆེན་པོ་ཞེ་པོ་ཅིག་ཡོད་རེད། དེ་ལ་གནོད་འཚེ་ཚབས་ཆེན་བྱུང་ཤག་དེ་གི་རྗེས་ལ་དེ་འདྲ་དེ་ཡང་ཆུ་ལོག་ན་དེ་འདྲའི་གི་ཨ་ནེ་དགོན་པ་ཅིག་ཡོད་རེད། དེ་ཨ་ནེ་དགོན་པ་དེ་ལ་ཆུ་ལུང་དགོན་ཞུ་གི་རེད། ཆུ་ལུང་དགོན་དེ་ལ་ཡང་ག་རེ་ཟེར་དགོས་རེད། ད་གནོད་འཚེ་ཤུགས་ཆེན་པོ་ཕོག་འདུག་ཁ་སང་དུ་བརྙན་དེ་ཤུགས་ཆེན་པོ་འགྲོ་བསྡད་ཤག་ད་ནང་བཞིན་དེར་ཆུ་ལོག་གི་ནང་ལ་དེ་འདྲ་གི་ཆོས་བརྒྱུད་དབང་དུ་སོང་ན་བོ་དོང་དགོན་པ་ཅིག་ཡོད་རེད། དགོན་བདག་ཕུག་ཞུ་བ་ཅིག་དེ་རྦད་དེ་ཚད་ལས་བརྒལ་བ་དེ་ག་རེ་ཟེར་དགོས་རེད། ད་གཏོར་སྐྱོན་ཐེབས་འདུག་ད་ནང་བཞིན་ད་དེ་དེ་འདྲ་ཆུ་ལོག་རང་ན་ཡོད་དེ་ཡང་གི་བུ་དགོན་པ་ཅིག་ཡོད་རེད། དེ་ལ་ཡང་དེ་ག་རེ་ཟེར་དགོས་གནོད་སྐྱོན་ཤུགས་ཆེན་པོ་ཕོག་ཤག་ད་ངས་འདྲེ་ལྟ་ཡོང་དུས་ཧ་ལམ་དེ་གི་ཁུལ་ལ་དགོན་པ་རྩིས་བརྒྱབ་སོང་ན་40ག་ལ་ཡོད་པ་འདྲ། དེ་གནོད་སྐྱོན་མ་ཕོག་པ་ཚོ་མེད་པ་འདྲ། ཕལ་ཆེ་བ་གནོད་སྐྱོན་ཐེབས་ཤག་དེ་འདྲ་གསུངས་བསྡད་ཀྱི་འདུག་འོ་དེ་འདྲ་ཅིག་ལ།